ནས་གསུམ་པ་བསྡུས་པ་ནི་རྐང་བས་འཐུང་བ་ལ་རྐང་འཐུང་ཞེས་དང་། ཁ་སྣ་གཉིས་ཀྱིས་འཐུང་བ་ལ་གཉིས་འཐུང་ཞེས་དང་། ད་དཔེར་འཇོག་ཟེར་ཟིག་གི་རྐང་འཐུང་ལ་ཤིང་ལྗོན་པ་ཐམས་ཅད་ལ་རྐང་འཐུང་ཟེར་ནི། རྐང་བས་འཐུང་ཆོག་གི་ས་དེ་རྩ་བ་དེ་རྐང་བ་སྦྱར་བཏང་ནི། དེ་གི་དེའི་རྩ་བ་དེ་མར་ས་ཟིག་འདུག་ནི། དེའི་ནང་གི་ཆུ་ལེན་དེ་ཡར་དྲངས་ནས་ཁུར་གི་ཡི་གེའི་མགོ་གི་ལོ་མ་སོ་ནང་ན་ཡར་ཆུ་དྲངས་ནས་དེའི་སྔོན་པོ་ལོག་ནོ་གི། དེ་གི་རྐང་བ་གི་ཆུ་འཐུང་གོ་གི་ཟེར་ནི་རེད། ལྗོན་ཤིང་ཐམས་ཅད་གི་མྱིང་རྐང་འཐུང་ཟེར་ནི་རེད། དེ་གི་དེའི་རྣམ་དབྱེ་ཆི་ཟིག་བསྡུས་བཏང་ནི་རེད་ད། རྣམ་དབྱེ་གསུམ་པ་བྱེད་པ་དེ་རྐང་བས་འཐུང་བ་དེ་བསྡུས་བཏང་ནི་རེད། གླང་པོ་ཆེ་གི་མྱིང་གཉིས་འཐུང་ཟེར་ནི་རེད། ཁ་རྩང་བཤད་ནོ་དེ་རེད། དེ་ཁ་སྣ་གཉིས་ཀྱིས་འཐུང་བ་ལ་གཉིས་འཐུང་ཟེར་ནི་དེ། རྣམ་དབྱེ་གསུམ་པ་དེ་ཡིས་བསྡུས་བཏང་ནི་རེད། གཉིས་ཀྱིས་འཐུང་བ་ཟེར་གོ་ནོ་དེ་བསྡུས་བཏང་ནི་རེད། གཉིས་འཐུང་ཞེས་དང་། བདེན་གྲུབ་ཀྱིས་སྟོང་བ་ལ་བདེན་སྟོང་ཟེར། ད་བདེན་གྲུབ་ཀྱིས་སྟོང་ཟེར་གོ་ནོ་རྣམ་དབྱེ་གསུམ་པ་ངོ་མ་བོ་མ་རེད། ད་རྗེས་མཐུན་པ་རེད་དེ། དེའི་དཀྱིལ་དུ་བསྡུས་ནས་བདེན་སྟོང་ཟེར་དེ་བཤད་བཏང་ནི་རེད། འདིའི་རྣམ་པ་ལ་མདའ་བསྣུན་ཟེར་བ་ལྟ་བུ་ཟེར། འདིའི་རྣམ་པ་ལ་མདའ་བསྣུན་ཟེར། མདའ་བསྣུན་ཟེར་ནས། སྦྲང་མ་སོགས་ཀྱི་དེ་སྦྲང་དུག་རྒྱག་ནོ་གི་མདའ་བསྣུན་མདའ་བསྣུན་ཟེར་གི་མྱིང་། འདིའི་སྨིན་གོ་ནི་རེད། དེ་གི་མདའ་བསྣུན་རྣམ་དབྱེ་གསུམ་པ་བྱེད་པ་བསྡུས་བཏང་། རྣམ་དབྱེ་བཞི་བ་བསྡུ་བ་ནི་ཞིང་གི་ཆེད་དུ་དྲངས་པའི་ཆུ་ལ་ཞིང་ཆུ་འདྲེན་ཟེར། ཞིང་ཆུ་ཟེར་བ་དང་། ཞིང་གི་ཆེད་དུ་འདྲེན་པའི་ཆུ་ལ་ཞིང་ཆུ་ཟེར་བ་དང་ཟེར། ཐམས་ཅད་རྒྱུ་དེ་རེད། ཞིང་གི་ཆེད་དུ་འདྲེན་པའི་ཆུ་གི་མྱིང་ཞིང་ཆུ་ཟེར་གྱི་རེད། ཡ་དེ་སྐད་ཆུ་ཟེར་བཏང་ན་དེ་མ་རེད། ལབ་ལོང་སོགས་སྐད་ཆུ་འདྲེན་ཟེར་གྱི་རེད། ཞིང་གི་ཆེད་དུ་འདྲེན་པའི་ཆུ་ལ་ཞིང་ཆུ་ཟེར་ནི། མེ་ཏོག་ལྡུམ་རའི་ཆེད་དུ་འདྲེན་པ་ལ་དེའི་འཕྲོ་ཟིག་གི་མེ་ཏོག་ཆུ་དེ་མོ་ཟེར་གྱི་ཡོད་ནི་རེད། དེ་དེའི་འཕྲོ་བཞི་བ་དགོས་ཆེད་བསྡུས་པ་རེད། མགྲོན་པོའི་ཆེད་དུ་འགྲོ་བའི་ཁང་བ་ལ་མགྲོན་ཁང་ཟེར་གོ། ཨ་ཆུ་ར་མགྲོན་ཁང་ཟེར་གོ་གི་མ། ཀྲོ་ཏེ་ཧྲུའུ་ཟེར་མ་རེད། སྣེ་ལེན་ཁང་ཟེར་ནི་རེད་ད། ལུས་ཀ་ཟེར་གོ་ནོ་དེ་མགྲོན་ཁང་རེད་མོ་དེ། མགྲོན་པོའི་ཆེད་དུ་བསྒྲུབས་པ་ལ་མགྲོན་ཁང་ཟེར། མགྲོན་པོའི་ཆེད་དུ་བསྒྲུབས་པ་རྣམ་དབྱེ་བཞི་བ་དགོས་ཆེད་བསྡུས་བཏང་ནི། ཁྱིའི་ཆེད་དུ་བཟོས་པའི་ལྟོ་ལ་ཁྱི་ལྟོ་ཟེར་གོ་ནི། ལྟོ་ཟེར་བ་ནི་ཟ་རྒྱུའི་ལྟོ་རེད། ཁྱིའི་ཆེད་དུ་བསྒྲུབས་པའི་ལྟོ་ལ་ཁྱི་ལྟོ་ཟེར། རྣམ་དབྱེ་ལྔ་བ་ནི་སྒོ་ང་ལས་སྐྱེས་པ་ལ། སྒོང་སྐྱེས་ཟེར་ནི་རེད། ང་དེ་ཡར་བསྡུས་ནས་རྗེས་འཇུག་ཡིན་ནི། སྒོ་ང་ལས་སྐྱེས་པ་ཟེར་གོ་ནོ་དེ་སྒོང་སྐྱེས་ཟེར་བཏང་ནི། ཆུ་ལས་སྐྱེས་པ་ལ་ཆུ་སྐྱེས་ཟེར། མེ་ཏོག་ཐམས་ཅད་ཀྱི་མྱིང་ཆུ་སྐྱེས་ཟེར་ནི་རེད། དེ་གི་ཆུ་ལས་སྐྱེས་པ་ལ་ཆུ་སྐྱེས་ཟེར། རྣམ་དབྱེ་དེའི་འཕྲོ་ལྔ་བ་འབྱུང་ཁུངས་དུ་བསྡུས་བཏང་ནི། ཆུ་སྐྱེས། རྣམ་དབྱེ་དྲུག་པ་དེ་བ་ནི་ཉི་མའི་འོད་ལ་ཉི་འོད་ཟེར། ཉི་མའི་འོད་ཟེར་རྒྱུ་མིང་དུ་བསྡུས་བཏང་། ཉི་འོད་ཟེར་ནི་བར་གྱི་དུ་བསྡུས་བཏང་། ཆུའི་རླབས་ལ་ཆུ་རླབས་ཟེར། གསེར་གྱི་ཁང་བ་ལ་གསེར་ཁང་ཟེར། བཞི་བ་ལྟ་བུ་རྣམ་དབྱེ་དྲུག་པ་འབོད་སྒྲ་བསྡུས་བཏང་། རྣམ་དབྱེ་བདུན་པ་བསྡུས་པ་ནི་ཆུ་ལ་གནས་པའི་སྲོག་ཆགས་ལ་ཆུ་གནས་ཟེར་བཏང་། ཆུ་ལ་གནས་པའི་སྲོག་ཆགས་ལ་ཆུ་གནས། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པའི་འབྲས་བུ་སྟེ། འབྲས་བུ་བཞི་གང་རུང་ལ་གནས་པའི་གང་ཟག་ལ་འབྲས་གནས་ཞེས་པ་ལྟ་བུ་ཟེར། འདི་མཚན་ཉིད་ཀྱི་སྐད་ཆ་རེད། འབྲས་གནས་བཞི་ཟེར་གྱི་སོང་། འབྲས་གནས་བཞི་ཟེར་གོ་དུས་འབྲས་བུ་ཟེར་གོ་དུས་ཐུགས་རྒྱུད་ཀྱི་རྟོགས་པ་ཟེར་རེད། ལམ་ཟེར་རེད། ལམ་དེ་ལ་གནས་དོ་ནོ་དེ་འབྲས་གནས་ཟེར་ནས་དེ་བཤད་བཏང་ནི། དེ་ར་བདུན་པ་གནས་བཞི་བསྡུས་པ་རེད། དེའི་ཚེ་སྐབས་བསྡུས་པ་ནི་ཉིན་གུང་དུ་གསོལ་ཚིགས་ཞེས་པ་ལ། ཉིན་གུང་གསོལ་ཚིགས་ཞེས། ཉིན་གུང་གསོལ་ཚིགས་ཟེར་ནས་ཉིན་གུང་དུ་གསོལ་ཚིགས་ཞེས་པ་དེ་སྒྲ་དུ་བསྡུས་བཏང་ནི། གུང་ཚིགས་ཟེར་ནས་དེ་བཤད་བཏང་ནི་རེད། ཡ་དེའི་ཚེ་སྐབས་བསྡུས་བཏང་ནི། བཞི་བ་དོན་གཞན་སྟོན་བྱེད་དུ་བསྡུ་བ་ནི་ཟེར། ད་བཞི་བ་ཡར་ནང་གི་དེའི་འདི་རྣམ་དབྱེ་བསྡུ་བ་རེད། བཞི་བ་དོན་གཞན་སྟོན་བྱེད་བསྡུ་བ་ནི་ཤར་དང་ལྷོ་ཞེས་པ། ཤར་དང་ལྷོ་ཞེས་པ་ལ་ཤར་ལྷོ་ཞེས་བསྡུས་པ་ལྟ་བུ་ཟེར། ད་ཤར་དང་ལྷོ་གཉིས་ཀ་དེའི་འཕྲོ་ཟིག་གི་བསྡུས་ནས་ཟེར། ཤར་ལྷོ་ཟེར་བཏང་དུས་ཤར་ར་སྟོན་གྱི་མ་རེད། ལྷོ་སྟོན་གྱི་མ་རེད། ཤར་ལྷོ་གཉིས་ཀའི་མཚམས་དུ་སྟོན་གྱི་རེད། ད་ལྟར་དོན་གཞན་པ་ཟིག་སྟོན་གྱི་རེད། ཤར་ལྷོ་ཟེར་བཏང་དུས་ད་སོ་དོན་གཞན་པ་ཟིག་སྟོན་གྱི་རེད། དེའི་མ་བསྡུས་པའི་སྐབས་སུ་ད་དེའི་ཤར་ལྷོ་དེ་མེ་མཚམས་ཟེར་ནི་རེད། མེ་མཚམས་ཟེར་ནི་རེད། དེའི་ངས་འདི་དཔར་ཧ་དུས་ད་སོ་ནང་དུ་དེའི་ཤར་ལྷོ་རུ་ཡོད་ཟེར་དང་། ཤར་ལྷོ་ཤར་དུ་ཡོད་ཟེར། ལྷོ་རུ་ཡོད་དུ་ཟེར་དང་། ལྷོ་རུ་ཡོད་ཟེར་དང་ན། དགེ་འདུན་གྱི་དུ་མི་འཇུག་གི། དེའི་འཕྲོ་དེ་གཅིག་སུ་འཇོག་རྒྱུ་སུ་དགོས་གི་མ་གཏོགས་མི་འདུག་གི། ལྷོ་རུ་མེ་ལྷ་ཡོད་ཟེར་དགོས་གི། དུ་ཟེར་ནས་དུ་བཤད། དེའི་མེ་ལྷ་ཤར་ལྷོ་ན་ཡོད་ནི་རེད་བཤད་དུས་རེད་མ་གཏོགས་ལྷོ་ན་ཡོད་ནི་མ། དེ་དུ་བ་སོགས་གོ་ཨ་ཁུ་བསམ་གྲུབ་གི། ཨོ་མེ་ལྷ་གི་རི་བཀའ་ཐང་ས་བཀའ་དོ་ཉིན་དེའི་ཤར་ལྷོ་ན་ཡོད་ཐར་དོ་ཞག་ལྷོ་བཀའ་ཐང་ས་བཀའ་ཟེར་གི། དེ་མ་དེ་དུ་མོ་ཟེར་རེད། མ་བསྡུ་བའི་སྐབས་སུ་ཤར་དང་ལྷོ་སྟོན་ཅིང་། བསྡུས་ན་མེ་མཚམས་སྟོན་པ་ལྟ་བུ་ཟེར། མེ་མཚམས་ཟེར་གོ་ནོ་ཤར་ལྷོ་གཉིས་ཀྱི་མཚམས་རེད། དེ་བཞིན་དུ་བསྟན་པ་དང་བཅོས་པ་བསྡུས་ནས་ཟེར་གོ། བསྟན་བཅོས་ཞེས་བརྗོད་ཟེར་གོ། བསྟན་པ་དང་བཅོས་པ་གཉིས་ཀ་ཧར་ར་བསྟན་ནོ་ཧར་ར་བསྟན་ནོའི་མྱིང་རེད། བཅོས་པ་འདི་བསྟན་ནས་ཉོན་མོངས་བཅོས་ནོའི་མྱིང་རེད། ད་མྱི་ཟིག་གི་དེ་གི་ཆོས་བསྟན་ནས་ཉོན་མོངས་བཅོས་ནས་སེམས་ཅན་ཡག་པ་ཡིན་ནོའི་མྱིང་རེད། ད་བཅོས་ནོའི་མྱིང་རེད། བསྟན་བཅོས་ཞེས་བརྗོད་ཟེར། དམར་པོ་དང་སེར་པོ་བསྡུས་ནས་དམར་སེར་ཞེས་བརྗོད་པ་ལྟ་བུའོ་ཟེར། ལྔ་པ་རྣམ་དབྱེ་གཅིག་ཏུ་རྣམ་དབྱེ་སྔ་མ་རྣམས་བསྡུས་པའི་བསྡུ་བ་ནི། ནོར་བུའི་འོད། ཉི་མའི་འོད། ཟླ་བའི་འོད། གློག་གི་འོད་རྣམས་བསྡུས་བཏང་ན། གི་སྒྲ་དང་རྣམ་དབྱེ་དྲུག་པ་འབྲེལ་སྒྲ་མང་ང་ཟིག་ཡོད་གི། བཞི་པ་རྣམས་ཀྱི་བར་གྱི་ཀྱི། བར་གྱི་ཀྱི་རྣམས་ཀྱི་རྣམ་དབྱེ་དྲུག་པ་འབྲེལ་སྒྲ་འབྲེལ་ཆོས་སྔ་མ་རྣམས་བསྡུས་ཏེ། ནོར་བུ་ཉི་ཟླ་གློག་གི་འོད་ཅེས་པ་ལྟ་བུའོ། བར་གྱི་འབྲེལ་སྒྲ་བསྡུས་བཏང་ནས་ནོར་བུ་ཉི་ཟླ་གློག་གི་འོད་ཅེས་པ། རྣམ་དབྱེ་གཅིག་ཏུ་རྣམ་དབྱེ་སྔ་མ་རྣམས་ཐོབ་བསྡུས་བཏང་ནས་གློག་གི་འོད་བསྡུས་བཏང་ནས་དེའི་གི་ཁ་མ་གི་ཡར་ནང་གི་ནོར་བུ་ཉི་ཟླ་གློག་གི་འོད་བསྡུས་བཏང་སྟེ་སྔ་མ་རྣམས་ཚང་མ་བསྡུས་བཏང་ནས་ད་དེ་མོ་ཟེར། གཞན་ཡང་ཚིག་གྲོགས་ཀྱི་དབང་གིས་མིང་གི་ཆ་ཤས་བསྡུ་བ་ནི་དཔེར་ན། གསོ་བྱེད་ཀྱི་ཚ་ལུ་མ་ལ་ཚིག་བསྡུ་བྱས་ཚེ་བཞེས་ལུམ་ཟེར་གྱི། ཨ་ཆོས་ད་བཅོས་ཙི་ཟེར། བཅོས་ཙི་ཨ་ཆོས་ད་རྒྱ་སྐད་བཤད་རྒྱུ་ལོབས་སོང་ནས། ཨ་ཆོས་རྒྱ་མ་རོང་བ་ལོབས་སོང་ནས་བཅོས་ཙི་མིན་ད་ཚ་ལུ་མ་སོ་མི་ཟེར་རྒྱུ་ར། ད་བོད་གི་ཚ་ལུ་མ་ཟེར་ནས། དེ་གསོ་བྱེད་ཀྱི་ཚ་ལུ་མ་ལ་བཞེས་ལུམ་ཟེར་ནས་ད། ཚིག་བསྡུ་བྱས་ཚེ་བཞེས་ལུམ་ཞེས་དེ་ཟེར་བཏང་ནི་རེད། དེ་ཀུ་ཤུ་དང་ཚ་ལུ་མ་དང་ཆང་བ་ལ་ཟེར་གི། ཆུ་བོ་སྐད་དང་དེང་སང་བཤད་གི། བཤད་གི་མ་གཏོགས་སིལ་ཏོག་གི་རིམ་པ་ཁ་འབུ་ཅིག་ཁ་འདྲ་འདྲ་དེའི་རྒྱབ་ཏུ་ཕལ་ཆེར་རྒྱ་སྐད་བཤད་གོ་གི། ཆུ་དེང་སང་། དེའི་ཞེས་མ་དེ་ཉིད་རྗེས་འཇུག་ཏུ་སོང་བ་དང་། མ་རྗེས་འཇུག་ག་ལོག་སོང་ནི་རེད། ཚ་ལུ་མ་ཟེར་གོ་ནོ་མ་རྗེས་འཇུག་ག་ལོག་སོང་། ཚ་ལུམ་ཟེར་བཏང་ནི་ལྟ་བུ་སོང་བ་དང་། ཨ་ཀ་རུ་ཞེས་པའི་རུ་བསྡུས་ནས་ཨ་ཀར་སོ་ལྔ་ཟེར་བ་ལྟ་བུ། ཨ་ཀ་རུ་ཟེར་རྒྱུ་རུ་དེ་ཡར་རྗེས་འཇུག་ག་ལོག་སོང་ནི། འདིའི་རུ་བསྡུ་བའི་ར་མཐའ་མིང་གི་ཆ་ཤས་ཡིན་པ་ལས་རྣམ་དབྱེ་མིན་པ་ཤེས་དགོས་ཟེར། དེ་དུས་ཟིག་ག་སློབ་གྲྭ་ཟིག་གི་ནང་གི་དེ་རྣམ་དབྱེ་གང་རེད། ཨ་ཀར་ཟེར་རྒྱུ་ར་དེ་རྣམ་དབྱེ་གང་རེད་ཟེར་ནས་སློབ་མ་ཚོ་དཀའ་ལས་བསྐུལ་ནས་རྒྱུགས་མ་འཕྲོད་ལ་དེ་རེད་གོ་གི་ཟེར། དེ་རྣམ་དབྱེ་མ་རེད་མོ། ཨ་ཀ་རུ་ཟེར་གོ་ནི་རུ་བསྡུས་བཏང་ནི་རེད། ཤེས་དགོས་ཟེར་གོ་གི། དེ་ཤེས་དགོས་ཟེར་གོ། ཨ་ཀ་རུ་ནག་པོ། ཨ་ཀ་རུ་ནག་པོ་ཞེས་པ་བསྡུས་ནས་ཨར་ནག། ཀ་དང་རུ་གཉིས་ཀ་བསྡུས་ནས་འདི་ཨ་ལ་རྗེས་འཇུག་ར་ཐོན་པ། དེ་གི་ཞ་སྙིགས་མྱུ་གུ་ཞེས་པ་བསྡུས་ནས་ཞ་སྙིགས་ཟེར་ནི་རེད། ཆུ་ལ་ལ་གིས་ཞ་སྙིགས་ཟེར་གོ་གི། ཞ་སྙིགས་མ་རེད། ཞ་སྙིགས་ཟེར་གོ་ནོ། ཞ་སྙིགས་ཟེར་གོ་ནོ། ཞ་ཉེ་ཟེར་གོ་ནོ་སྒྲ་དེ་དེ་མོ་སྒྲ་ཟིག་ག་དེ་མོ་ཟིག་ཡོང་ནོ། དེའི་སྒྲ་གི་ཡར་ནང་ན་ཞ་སྙིགས་ཟེར་དུས་ད་སོ་རྗེས་འཇུག་ག་ན་བ་ཡོང་ནི་རེད། ཞ་སྙིགས་ཀྱི་ཉེ་བསྡུས་པའི་ཞ་ལ་རྗེས་འཇུག་ན་ཐོན་པ། ཕྱག་ན་རྡོ་རྗེ་ཞེས་པ་བསྡུས་ནས་ཕྱག་རྡོར་ཞེས་རྗེས་འཇུག་རྗེ་བསྡུས་པའི་རྡོ་ལ་ར་རྗེས་འཇུག་ཐོབ་པ། ལྕགས་ཀྱི་མྱུ་གུ་ཞེས་པ་བསྡུས་ནས་ལྕགས་མྱུ་ཟེར་ནས་ཀྱི་གུ་བསྡུས་པའི་མྱུ་ལ་རྗེས་འཇུག་གི་ཀ་ཐོབ་པ་དེ་ཡོད་གི། དེར་ལྕགས་སྨྱུག་ཟེར་གོ་ནོ་ཀ་དེ་མྱུ་གུ་ཟེར་རྒྱུ་གུ་དེ་ཡར་བསྡུས་བཏང་ནས། བོད་ཀྱི་ཡི་གེ་ཞེས་པ་བསྡུས་ནས་བོད་ཡིག་གི་ཡི་གེ་བསྡུས་པའི་ཡི་ལ་རྗེས་འཇུག་ཀ་ཐོབ་པ། ད་དེ་སོགས་བྱུང་། གཞུང་གི་བུ་ལོན་ནི་ཞེས་པ་གཞུང་བུན་ནི་ཞེས་བསྡུས་པ། བུ་ལ་རྗེས་འཇུག་ན་ཐོབ་པ། དེ་བཞིན་དུ་ཚུ་རོལ་དུ་ཤོག། ཚུར་ཤོག། ཚུ་རོལ་ཟེར་རྒྱུ་རོལ་དུ་བསྡུས་དུས་ཡར་ཚུར་ཤོག་ཟེར་རྒྱུ། ཕ་རོལ་ཏུ་སོང་ཟེར་གོ་ནོ་ཕ་རོལ་ཏུ་རུ་དུ་བསྡུས་ནས་ཕར་སོང་ཟེར། རུ་དུ་ཡར་རྗེས་འཇུག་གི་ཡིན་ནས་ཕར་སོང་། ཞེས་ར་མཐའི་རོལ་གྱི་གོ་ཆོད་པ་ལྟ་བུ་སོགས་མང་ལ། འབྲུ་མང་པོ་བསྡུས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་པ་ཚིག་བསྡུས་བྱས་ཚེ། རབ་ཀྱི་ཕ་རོལ་ཏུ་ཞེས་པའི་འབྲུ་དུ་མ་དང་མཐའི་པ་ཡང་དབྱི་ཞིང་ཟེར། ཕྱིས་ནས་མི་དགོས་ནས་དང་། ཤེས་ཀྱི་མཐའ་ཡང་འགྱུར་ནས་རར་གྱུར་ཏེ། རབ་ཀྱི་སྟབས་ཀྱིས་རར་གྱུར་ཏེ་ཤེར་ཕྱིན་ཟེར་དང་། དེར་ཤེས་ཀྱི་མཐའ་གི་ས་ར་འགྱུར་དུ་འབྲུ་མང་དུ་ཟེར་རྒྱུ་དེར་ཞེས་བརྗོད་པ་ལྟ་བུའོ། དེ་ཤེས་རབ་གྲགས་པ་ཤེར་གྲགས། ཤེས་རབ་བསྟན་འཕེལ་ལ་ཤེར་བསྟན་ཟེར། ར་དེ་ཡར་ཡོང་ནས་ཤེས་ཀྱི་ཁ་མ་ར་དེ་ཡོང་ནས། དེ་རབ་ཀྱི་ཁ་མ་དེ་ཡོང་ནས། བཞི་པའང་དེ་དང་འདྲ་ལ། དེ་བཞིན་དུ་བདེ་མཆོག་ཟེར་བའི་མི་ལ་ཆུང་དུས་སྐྱེས་བུ་བྱས་ཏེ་ཨ་བདེམ་ཟེར་ནས་མ་དེ་ཡར་མཆོག་གི་སྔོན་འཇུག་དེ་ཡར་བ་ཡང་ཨ་བདེམ་ཟེར། སྒྲའི་དབང་གིས་བདེ་ལ་རྗེས་འཇུག་མ་མཐའ་འབྱུང་བ་དང་། དེ་ལྟར་འཇིགས་མེད་རྒྱ་མཚོ་ཟེར་གྱི་ གི་མཚོ་གི་སྨད་དུ་ཡར་ར་ཡོང་དུས་འཇིགས་རྒྱམ། སྐྱིད་རྒྱམ། ལོ་རྒྱམ། ཤེལ་རྒྱམ་སོགས་ལ་འཇིགས་མེད་རྒྱ་མཚོ་སོགས་ཀྱིས་མཚོའི་སྒྲ་བསྡུ་བའི་མཚོའི་མེ་འཕུལ་གྱི་དབང་གིས་རྒྱ་ལ་རྗེས་འཇུག་མ་འབྱུང་ངོ་། སྟག་གི་པགས་པ་ཞེས་པའི་བ་ལ་ལ་མགོ་མི་ཐོབ། ལུག་གི་པགས་པ་སྟག་གི་པགས་པ་ཟེར་འགི་སྒྲ་ཡོད་དུས་ད་སོ་ལ་མགོ་ཐོབ་ནི་མ་རེད། དེ་ཤེས་གི་མེད་གི། དེང་སང་སློབ་དེབ་སུའི་ནང་ན་ལ་མགོ་ཐོབ་ནི་ཟེར། སྟག་པགས་ཟེར་དུས་ད་སོ་ལ་མགོ་ཐོབ་ནི་རེད། འདི་རེད། སྟག་པགས་ལུག་པགས་ཟེར་ནས་ཀི་སྒྲ་དེ་བསྡུས་བཏང་དུས་ཐོབ་ནི་རེད། ཞེས་རྣམ་དབྱེ་དྲུག་པ་ཀི་བསྡུས་ཚེ་འབྲེལ་སྒྲ་ཀི་དེའི་སྒྲ་གདངས་ཀྱི་དབང་གིས་པ་ལ་ལ་མགོ་ཐོབ་པའང་སྐད་གདངས་ཀྱི་དབང་གིས་སོ། ཚིག་སྡུད་ཀྱི་དབང་གིས་རྗེས་འཇུག་གློ་བུར་བའང་ཡོད་དེ། བདེ་བར་གཤེགས་པ་ཞེས་པ་ཚིག་སྡུད་བྱས་ནས་བདེར་གཤེགས་ཟེར་རྗེས་འཇུག་གློ་བུར་དུ་འབྱུང་། ཚིག་སྡུད་ཀྱི་དབང་གིས། བདེ་ལ་རྗེས་འཇུག་ར་གློ་བུར་དུ་འབྱུང་བ་ལྟ་བུའོ། དེ་བཞིན་དུ་ཆ་ཚང་འགྱུར་བ་ཡོད་དེ། དཔེར་ན། དཀོན་མཆོག་རྒྱ་མཚོ་ཞེས་པ་དེ། དཀོན་མཆོག་རྒྱ་མཚོ་ཞེས་པ་བསྡུས་ནས་དཀོན་རྒྱམ་ཟེར་འཇོག་སྟེ། དཀོན་མཆོག་ཟེར་རྒྱུ་སྔོན་འཇུག་གི་མ་དེ་གི་སྐོམ་ཟེར། ད་སྐད་ན་རོ་སྐོམ་མ་བཞག་སྐོམ་དེ་ཡང་། རྒྱ་མཚོ་ཞེས་པའི་མ་དེ་ཡར་ར་ཡོང་ནས་སྐོམ་རྒྱམ་ཟེར་ནས་མྱིང་དུ་བ་ཡོང་ནི་རེད། དེའི་ཚིག་སྡུད་དང་ཚིག་དེ་ཡོངས་རྫོགས་འགྱུར་སོང་ནི་རེད། ད་སྐོམ་རྒྱམ་ཞེས་མཆོག་གི་སྒྲ་བསྡུས་པས་མཆོག་གི་རྗེས་འཇུག་ན་འགྱུར་ནས་མ་ལ་འགྱུར་བ་དང་། མཚོའི་སྒྲའི་དབང་གིས་རྒྱ་ལ་རྗེས་འཇུག་མ་འབྱུང་སྟེ་ཡོངས་རྫོགས་འགྱུར་བ་ལྟ་བུའོ། གཞན་ཡང་རྟིང་མཐའ་འདྲེན་ཚུལ་སོགས་ཀྱི་དབང་གིས་སྔོན་འཇུག་ཀྱང་ཚིག་སྡུད་སོགས་ཀྱི་སྐབས་སུ་དབྱེ་བ་ཡོད་དེ། དཔེར་ན་ལོ་གསར་བ་དང་གོས་གསར་བ་སོགས་ཚིག་སྡུད་བྱས་ཚེ་ལོ་གསར། གོས་གསར། ཕོ་གསར། མོ་གསར། རྟ་གསར། བག་གསར། མཛོ་གསར། གཡག་གསར་སོགས་ལ་ཏའི་འཕུལ་མི་དགོས་པའི་སྟབས་ཀྱིས་དག་ཡིག་མཁས་པ་དགའ་སྐྱེད་སོགས་སུ་སར་བ་ལྟ་བུར་གང་ཡང་རུང་གསུང་རྒྱུ་ད་དེ་རེད་ཟེར་དང་། གང་ཡང་རུང་ཟེར་ནས་གང་འཇོག་ས་ཐམས་ཅད་རག་ཞིག་མ་རེད་དེ། དེ་ཟེར་དང་ནི་རེད། གསུང་དོན་ཡང་དེ་ཡིན་ནོ། དེ་བཞིན་དུ་ཚིག་གྲོགས་འོག་མའི་སྒྲ་ཅུང་ཟད་དྲག་པའི་དབང་གིས་སྔོན་མའི་འཕུལ་ལ་དབྱེ་བ་ཡོད་དེ། དཔེར་ན་བརྒྱ་ཐམ་པ་གཉིས་ཞེས་སོགས་བསྡུས་ནས་200། 300། འོ། 300ཟེར་རྒྱུ་དེ་སྲན་མ་100ཟེར་བཞག་གོ་གི། དང་སོ་སྲན་གོང་ཆེ་ནི་གི་དེ་གི་ཡིན་གྱི་ར། 300ཟེར་རྒྱུ་སྲན་100ཟེར་རྒྱུ། དེ་རེད་དེ། དེ་200། 300། 400སོགས་ཀྱི་སྐབས་སུ་གཉིས་ཀྱི་ཏའི་འཕུལ་དབྱི་བ་ལྟ་བུ་ཟེར། དབྱི་བ་ཞེས་པ་ནི་སྒྲའི་བརྗོད་པ་ལ་མི་གསལ་བའི་དབང་གིས་ཡིག་གཟུགས་ལའང་མི་མཐོང་བར་བྱས་པ་ལ་ཟེར། སྒྲའི་རི་མོའི་སྒྲ་སྒྲུབ་བྱེད་ཚེ་ཐོག་མར་བྲིས་ནས་དེ་རྗེས་སྒྲུབ་བྱེད་བརྗོད་དེ་དབྱི་བར་བྱེད་པའོ། གཞན་ཡང་ཚིག་སྡུད་བྱེད་ཚེ་མིང་གི་ཆ་ཤས་ཀྱིས་གཙོ་བོར་ཤེས་དགོས་ཏེ། དེ་མ་ཤེས་ན་ཚིག་སྡུད་ལ་སྐྱོན་འབྱུང་། དཔེར་ན། དེ་ཚོ་ཉི་མ་མཁའ་ལ་རྒྱུ་བ་བཞིན། ཞེས་པ་ལྟ་བུའི་སྐབས། དེ་ཚོ་ཟིག་གི་ནམ་མཁའ་ཚིག་སྡུད་བྱས་ཚེ་མིང་གི་ཆ་ཤས་གོང་མ་ནམ་ཞེས་པ་བཞག་ནས། དེ་ཚོ་ཟིག་གི་ནམ་མཁའ་ནམ་དེ་བཞག་ནས། འོག་མ་མཁའ་ཞེས་པ་དོར་ཚེ། ཉི་མ་ནམ་ལ་རྒྱུ་བ་ཟེར་བཏང་ན་འགྲིག་ནི་མ་རེད་དེ། བརྗོད་ན་སྐྱོན་དུ་འགྱུར་རོ། དེ་གི་དེ་ཉི་མ་མཁའ་ལ་རྒྱུ་ཟེར་དགོས་ནི་རེད་མ། ནམ་མཁའ་ཟེར་རྒྱུའི་ནམ་དེ་བཞག་ནས་ཉི་མ་ནམ་ལ་རྒྱུ་ཟེར་བཏང་ན་གོ་ནི་མ་རེད། ཉི་མ་མཁའ་ལ་རྒྱུ་ཟེར་བཏང་། ཆ་ཤས་སྔ་མ་གཙོ་ཆེ་བའི་ནང་ནི་ཉི་མ། ཟླ་བ། བུམ་པ། ཁང་བ། ཀ་བ། རིག་གནས། རི་བོ། བཟོ་བ། སྐར་མ། བཟོད་པ་ལྟ་བུ་དེ་དག་བསྡུ་ཚེ་ཆ་ཤས་སྔ་མ་བཞག་ནས་ཕྱི་མ་བསྡུ་དགོས་ཏེ། དཔེར་ན་ཉི་འོད། ཟླ་ཟེར། གསེར་བུམ། གསེར་ཁང་། ཤིང་ཀ། ཤིང་གི་ཀ་རེད། ཀ་བ། ཤིང་ཀ། ཚན་རིག། གསེར་རི། བཟོ་ཞིང་། དེ་ཟླ་སྐར། བཟོ་སྒོམ་ཞེས་པ་ལྟ་བུ་དེ། ཆ་ཤས་ཕྱི་མ་གཙོ་བོའི་ནང་ནི་འདི་རེད། ཆ་ཤས་ཕྱི་མ་གཙོ་བོའི་སྟེང་ནི་ཆབ་སྲིད་ཟེར་བཏང་ན་ཆབ་འདི་དེ་ཚོ་ཟིག་གི་ཞེ་ས་གི་མིང་རེད། ཞེ་ས་གི་མིང་རེད། དཔོན་པོ་ཟིག་ག་ཞེ་ས་ཡིན་ན་ཁྱེད་ཀྱི་སྲིད་ཟེར་བཏང་ན་ངོ་མ་བོ་རེད། ཆབ་སྲིད་ཟེར་གྱི་རེད། དེའི་སྐུར་དུ་ཡི་གེ་གི་མྱིང་ང་ཆབ་ཤོག་ཟེར་གྱི་རེད། དེའི་ང་འབུ་གི་མྱིང་ང་ཆབ་འབངས་ཟེར་གྱི་རེད། ད་དེ་ནི་ཞེ་ས་གི་ཚིག་རེད། ད་དེ་མ་ཡིན་ཡ་དེ་ཚོ་ཟིག་གི་ཆབ་འདི་ཚིག་གྲོགས་རེད། སྲིད་དུ་ངོ་མ་བོ་རེད། དེའི་ཆབ་སྲིད། དཔལ་འབྱོར། ཟུར་གདུགས། རྒྱ་མཚོ་ལྟ་བུ་དེ་དག་བསྡུ་ཚེ་ཕྱི་མ་བཞག་ནས་སྔ་མ་བསྡུ་དགོས་ཏེ། དཔེར་ན་སྲིད་གཞུང་ཟེར་དགོས་ནི། ད་སྲིད་གཞུང་མ་ཟེར་ཡ་ཆབ་གཞུང་ཟེར་ཡ་ཐོང་ར་ཆབ་གསང་ཡིན་ས་བོ་གོ་ཐན་ཡོད་གོ་འགྱུར་གྱི་རེད། ཆབ་གཞུང་ཟེར་ཡ་ཐོང་ར་སྲིད་གཞུང་ཟེར་དགོས། འབྱོར་ལྡན་ཟེར་གྱི་རེད་མ་གཏོགས་དེ་དཔལ་ལྡན་ཟེར་གྱི་ན་ཨ་ཙི་ཟིག་ག་ལོག་འགྱོ་གྱི་རེད། དཔལ་ནི་སུམ་ཚོགས་པ་རེད། དཔལ་འབྱོར་ཟེར་འབྱོར་ལྡན་འབྱོར་མེད་ཟེར་གྱི་རེད་མ་གཏོགས་དཔལ་ལྡན་ཟེར་གྱི་མ། གདུགས་མཆོག་ཟེར་གྱི་རེད། དེ་གདུགས་ཅན་པོ་དེ་གསེར་གདུགས་ཟེར་བཏང་ན་གསེར་དུ་བསྡུ་རྒྱུ་རེད། འོ་མཚོ་ཟེར་གྱི་རེད། འོ་མའི་མཚོ་ཟེར་གྱི་རེད། འོ་ཇ་ཟེར་གྱི་མ་རེད། རྒྱ་མཚོ་ཟེར་རྒྱུ་དེ་འོ་མའི་རྒྱ་མཚོ་ཟེར་བཏང་ན་འོ་ཇ་ཟེར་གྱི་མ་རེད། འོ་མཚོ་ཟེར་གྱི་རེད། ཕྱི་མཚོ་ཟེར་གྱི་རེད། ནང་མཚོ་ལྟ་བུ། ཆ་ཤས་སྔ་ཕྱི་གཅིག་ཏུ་བསྡུ་དགོས་པ་ནི། ཆ་ཤས་སྔ་ཕྱི་གཉིས་ཀ་ཕྱོགས་གཅིག་ཏུ་བསྡུ་དགོས་པ་ནི་སྒོ་ང་ཟེར་བཏང་ན། སྒོ་ང་བྱ་སྒོ་ང་ཟེར་ནས་གཉིས་ཀ་ཕྱོགས་གཅིག་ག་བསྡུ་འཇོག་རྒྱུ་རེད། ཕྱི་རོལ་ཤེས་རབ་ལྟ་བུ་དེའོ། ཕྱི་རོལ་ཟེར་བཏང་ན་དབྱིབས་ཕྱི་རོལ་ཟེར་ནས་ཚུར་ལ་ཚིག་དེ་དེ་གཉིས་ཀ་ཕྱོགས་གཅིག་ག་བསྡུ་འཇོག་རྒྱུ་རེད། དེ་དག་ཏུ་ཚེ་ཆ་ཤས་ཕྱི་མ་རྗེས་འཇུག་ཏུ་བསྡུ་དགོས་ཏེ། དཔེར་ན་བྱ་སྒོ་ང་། སྒོ་ང་སྐྱེས། དབྱིབས་ཕྱིར། ཤེལ་བཟང་ཞེས་པ་ལྟ་བུ། ཆ་ཤས་སྔ་ཕྱི་ལྟོས་པར་མེད་པ་འདི་ཚེ་སྔ་ཕྱི་གང་བསྡུས་ཀྱང་ཆོག་པ་ནི་འདི་རེད། དཔེར་ན་ཚུལ་ཁྲིམས་ལྟ་བུ་སྔ་ཕྱི་གང་བསྡུས་ན་ཆོག་ནི་རེད། ཚུལ་ཁྲིམས་ལྟ་བུ་ཡིན་ཏེ། ཁྲིམས་ལྡན་དགེ་སློང་ཞེས་པའི་སྐབས་ཆ་ཤས་སྔ་མ་ཚུལ་བསྡུས་ལ། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཞེས་པའི་སྐབས་སུ་ཚུལ་ཁྲིམས་ལ་གནས་པ་ཞེས་པ་བསྡུས་ནས། ཚུལ་གནས་ཞེས་བརྗོད་པ་བཞིན་ནོ་ཟེར་ཡོད་གི། ད་དེ་ཟེར་དགོས་གི། དེང་སང་དེའི་ཚོད་ཟིག་གི་ཆི་ཟིག་ཟེར་བཏང་ན་ཚིག་དེ་ཡིས་མི་ཤེས་ཡ། དྲི་བཤད་དེའི་ཚོད་ཟིག་གི་ཁྱབ་ཁོངས་ཟེར་གོ་གི། དྲི་ཚིག་ལ་ཁྱབ་ཁོངས་ཟེར་བཏང་དུས་ད་སོ་འདི་མ་རེད། ཆབ་སྲིད་གྲོས་མོལ་ཚོགས་ཟེར་གོ་ནོ་ཁྱབ་གྲོས་ཁོངས་ཟེར་གོ་གི། དགུ་བ་ཚིག་ཕྲད་སྤྱིར་བཤད་པ་ཅན་པོ། ཚིག་ཕྲད་རང་རྐྱང་གིས་བརྗོད་བྱ་སྟོན་མི་ནུས་པར་ཚིག་སྔ་ཕྱི་འཕྲད་པར་བྱེད་པའི་ནུས་པ་སྟོན་ཏེ། དེ་སྟོན་པས་ན་ཚིག་ཕྲད་ཅེས་བྱའོ་ཟེར། སྒྲ་བཤད་ཙམ་པོ་རེད། སྒྲ་བཤད་ཙམ་ལ་ཁྱབ་པ་མེད་ཟེར་ནས་དེ་མོ་མཚན་ཉིད་པ་བཞག་ཁྱབ་པ་ཡོད་ནི་མ་རེད་དེ། ད་སྒྲ་བཤད་ཙམ་པོ་དེ་རེད། ཡ། གང་ནི་སྤྱི་སྒྲ་ཡིན་ཏེ། དཔེར་ན་མི་གང་ཞིག་གིས་བྱ་བ་གང་ཞིག་བྱེད་ཅིང་ལྟ་བུའི་གང་སྔ་མ་ནི་རིགས་ཅན་མཐའ་དག་ལ་ཁྱབ་པའི་སྤྱི་སྒྲ་ཡིན་པ་དང་། གང་ནི་སྤྱི་སྒྲ་ཡིན་ཏེ། དཔེར་ན་མི་གང་ཞིག་གིས་བྱ་བ་གང་ཞིག་བྱེད་ཅིང་ལྟ་བུའི་གང་སྔ་མ་ནི་རིགས་ཅན་མཐའ་དག་ལ་ཁྱབ་པའི་སྤྱི་སྒྲ་ཡིན་ལ། མི་གང་ཞིག་གིས་ཟེར་རྒྱུ་རིགས་ཅན་མཐའ་དག་ལ་ཁྱབ་པའི་སྤྱི་སྒྲ་ཡིན། ཕྱི་མ་ནི་བྱ་བ་མཐའ་དག་ལ་ཁྱབ་པའི་སྤྱི་སྒྲ་ཡིན། བྱ་བ་གང་ཞིག་བྱེད་ཅིང་ཟེར་གོ་ནོ་བྱ་བ་མཐའ་དག་ལ་ཁྱབ་པའི་སྤྱི་སྒྲ་ཡིན་ནོ། འདི་དག་ལས་མཁས་པ་ནི་གང་རེད་ཅེས་དང་། ཁྱེད་ཅག་གང་ནས་བྱོན་ལྟ་བུའི་གང་ནི་དྲི་བའི་དོན་དུ་སྦྱར་བའི་སྤྱི་སྒྲ་ཡིན་ནོ་ཟེར། ད་འདི་དེ། རིགས་ཅན་མཐའ་དག་ལ་སྦྱར་བའི་སྤྱི་སྒྲ་དང་། དབྱེ་བ་ཡིན་ན་རིགས་པའི་སྒོ་འཕེལ་བའི་ཕྱིར་དུ་དེ་མོ་ཡིན་ཆོག་བྱ་བ་མཐའ་དག་ལ་སྦྱར་བའི་སྤྱི་སྒྲ་དེ་བརྩིས་ཆོག་དེའི་དྲི་བའི་སྤྱི་འདི་ན་འདི་རེད། དྲི་བའི་དོན་དུ་སྦྱར་བའི་སྤྱི་སྒྲ། ཁྱེད་འདི་དག་ལས་མཁས་པ་ནི་གང་རེད། ཁྱེད་གང་ནས་ཡོང་བྱོན་ལྟ་བུ་ནི། དྲི་བའི་དོན་དུ་སྦྱར་བའི་སྤྱི་སྒྲ་ཡིན། གང་ལ་གང་འཚམ་ཟེར་གོ་གི། འདིའི་མཚམས་དོན་འདི་རེད། ས་མཐའ་མེད་ནོ་འདི་རེད། གང་ལ་གང་འཚམ། གང་ནུས་ཅི་ནུས། གང་མྱུར་ཅི་མྱུར་ལྟ་བུ་ཚད་མ་བཟུང་བར་ཡོད་དགུའི་དོན་དུ་སྦྱར་བའི་སྤྱི་སྒྲ་དང་། འདི་ནི་ཡོད་དགུའི་དོན་དུ་སྦྱར་བའི་སྤྱི་སྒྲ་ཟེར་གོ། སྤྱི་སྒྲ་ལ་འདི་མོ་ཡི་དབྱེ་བ་ཡིན་ན་ཆོག་གི། རིགས་པའི་སྒོ་འཕེལ་བའི་ཕྱིར་དུ་ངས་བཤད་ནི་ཡིན། དེའི་འདི་གང་ལ་གང་འཚམ། གང་ནུས་ཅི་ནུས། གང་མྱུར་ཅི་མྱུར་ཟེར་རྒྱུ་ཚད་མ་བཟུང་བར་ཡོད་དགུའི་དོན་དུ་སྦྱར་བའི་སྤྱི་སྒྲ་དང་ཟེར། ཅི་ཡོད་པོ་གི། གང་ལ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཞེས་པ་ལྟ་བུའི་གང་ནི། སྔར་དམིགས་སུ་མ་བཟུང་བར་སྤྱིའི་ཚུལ་དུ་སྨོས་པ། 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 ཕྱིས་དམིགས་སུ་བཟུང་བ་ལྟ་བུ་ཟེར་གི། ད་གང་ལ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་སྔར་སྤྱིའི་ཚུལ་དུ་སྨོས་ནས་ཕྱིས་དམིགས་ཀྱིས་བཟུང་བ། དཀོན་མཆོག་གི་དམིགས་སུ་བཟུང་བ་ལྟ་བུ། འདི་དག་ལྟ་བུ་རྣམས་ནི་སྤྱི་སྒྲ་དངོས་ཡིན་ནོ། གཞན་ཡང་ཚིག་རྒྱན་གྱི་དོན་དུ་སྦྱར་བ། དཔེར་ན་འདིའི་སྤྱི་སྒྲ་གི་བཤད་པ་ཚུལ་དེའི་སུམ་རྟགས་གི་ནང་ན་གསུངས་ནོ་བར་དེ་ཙམ་གྱི་གསལ་བོ་མིན་ནི། ཅིག་ཁོང་རིག་གེ་ར་ད་ཐིག་ནང་ཞིབ་མོ་མ་བརྒྱབ་མ་ར། རི་བོ་ར་བ་ཡི་བྲིས་བཏང་ནི་ཚིག་ག་ཟིག་ཡོད་གི། ཚིག་ག་ཟིག་ཞིབ་ཆ་ཡེད་དགོས་གི་ནི། དེ་གི་འདི་ཚོ་ཞིབ་ཆ་ཡེད་ནི་ཡིན། དེ་གཅིག་གཅིག་བཏགས་པ་བ་ཡིན། གཅིག་དངོས་གནས་བ་ཡིན་ཟེར་གོ་གི་ར། དེ་ཡང་གཅིག་ཕན་ཐོགས་མེད་ནི་ཟིག་ཡིན་ད། ལྟ་བུའི་གང་དེ་དེ་སྒྲའི་དོན་དང་འདྲའོ། ཞེ་སའི་དོན་དུ་སྦྱར་བའང་ཡོད་དེ། དཔེར་ན་རང་གི་བཤེས་གཉེན་ལྟ་བུ་ལ་འཕྲིན་སོགས་བསྐུར་བའི་ཚེ། འཕྲིན་སོགས་བསྐུར་བའི་ཚེ་མྱིང་ཏག་ཏག་པོ་ཁ་ནང་ན་འབོད་མི་ཕོད་ནི་ཚིག་ག་ཡིན་ནི། ནི་གང་དུ། འདི་གང་གི་གསེར་ཞལ་མྱུར་དུ་མཇལ་རྒྱུའི་འདུན་པ་ཡོད་ལྟ་བུ། དེ་ཟེར་བཏང་ན་ད་ཞེ་སའི་ཚབ་ཏུ་སོང་ནི་རེད་ད། གང་གི་གསེར་ཞལ་ཟེར་དེ་མོ་ཞིག་ནི། ཁྱེད་ཀྱི་ཚབ་ཏུ་གང་སྦྱར་བ་ལྟ་བུ་ཟེར་བ་གི། ཁྱེད་ཀྱི་ཟེར་རྒྱུ་ཁ་མ་ད་གང་སྦྱར་བ་ལྟ་བུ་འདི་དག་ནི་སྤྱི་སྒྲ་རྗེས་མཐུན་པ་ཞེས་བཤད་ཆོག་གམ་ཆོག་སྙམ་ཟེར། འདི་དག་སྤྱི་སྒྲ་རྗེས་མཐུན་པ་ཞེས་དེའི་འཕྲོ་བཤད་ན་ཆོག་གི་ཟེར་ནི་རེད། དེ་གང་ཟེར་གོ། དེ་ནི་སྤྱི་སྒྲ་རྗེས་མཐུན་པ་ཟེར་རྒྱུ་ཡར་ནང་གི་དེ་ཆོ་སྤྱི་སྒྲ་ངོ་མ་བོ་རེད། ངས་དེ་བསམ་ནི་ཡིན་ཟེར་གོ། དེ་གི་ཚིག་ཕྲད་གཉིས་པ་རེད། ཅི་ནི་ཟེར་གོ། དོན་གྱི་སྤྱི་སྒྲ་ཡིན་ཏེ། དཔེར་ན་ཡིག་ཆའི་ནང་དོན་ཅི་ཡིན་ཤེས་དགོས་ཞེས་པ་ལྟ་བུ། བརྗོད་བྱའི་དོན་ལ་སྦྱར་བ་རེད། ཁྱོད་ཅི་བསམ་པ་དེ་འགྲུབ་ལྟ་བུ་བསམ་དོན་ལ་སྦྱར་བ་དང་། དེ་བསམ་དོན་ལ་སྦྱར་བ། ཁྱོད་ལ་རྒྱུ་ནོར་ཅི་ཡོད་ཚང་མ་ཚགས་ཀྱིས་ལྟ་བུ་ངོ་བོའི་དོན་ལ་སྦྱར་བ་རེད། དེ་ངོ་བོའི་དོན་ལ་སྦྱར་བ་རེད། ཁྱོད་དོན་ཅི་ལ་འོང་ལྟ་བུ་དྲི་བའི་དོན་དུ་སྦྱར་བ་རེད། དྲི་བ། ཁྱོད་དོན་ཅི་ལ་འོང་ཟེར་བཏང་ན་དོན་དག་གི་དོན། ཅི་སླད་དང་ཅི་ཕྱིར་ལྟ་བུ་རྒྱུ་མཚན་གྱི་དོན་དུ་སྦྱར་བ་དང་། ཅི་སླད་ཟེར་གོ་ནོ་རྒྱུ་མཚན་གྱི་དོན་དུ། ཅི་ཕྱིར་ཟེར་གོ་ནོ་དེ་རེད། འདི་དག་ཀྱང་སྤྱི་སྒྲ་དངོས་ཡིན་ནོ། འདི་སྤྱི་སྒྲ་ངོ་མ་བོ་ཡིན་ཟེར་གྱི། གསུམ་པ་འདི་རེད། ཅ་ཟེར་གི་ཅ་རེད། ཅ་རེད། དཔེའི་སྤྱི་སྒྲ་ཡིན་ཏེ། དཔེར་ན་ཁྱོད་ཀྱིས་ཅི་འདྲ་བྱས་ན་ངས་ཀྱང་དེ་འདྲ་བྱེད་ལྟ་བུ་དེ་དཔེའི་སྤྱི་སྒྲ་རེད། ད་དཔེའི་སྤྱི་སྒྲ་རེད་འདི། སྲིད་ཇུས་ལག་ལེན་ཇི་ལྟར་བྱེད་ལྟ་བུ་རེད། ཁྱོད་ཀྱིས་ཇི་ལྟར་གསུངས་པ་བཞིན་ངས་ཀྱང་དེ་ལྟ་བུ་དང་། ཅི་འདྲ་བ་ཡི་ལས་བྱས་ན་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཞེས་པ་ལྟ་བུའོ་ཟེར། དེ་དཔེའི་སྤྱི་སྒྲ་ཡིན་ཟེར་གྱི་རེད། དེ་བཞི་བ་རེད། སུ་ནི་གང་ཟག་གི་སྤྱི་སྒྲ་ཡིན་ཏེ། མི་སུ་ཡིན་ཡང་མི་སུ་རེད་ལྟ་བུ་སྟེ། གང་ཟག་གཅིག་ལས་གཞན་ལ་མི་འཇུག་གོ་ཟེར་བ་གོ། དེའི་འཕྲོ་ཟིག་གི་ཟོག་ཟེར་ཡང་གང་ཟག་ག་འཇུག་རྒྱུ་རེད་དེ། ཀློང་ཟོག་ཡིག་ཡོང་ན་དེ་སུ་ཡོང་གོ་གི་མི་ཟེར་རྒྱུ་རེད་དེ། ཡིན་ད་མིན་ད་སུ་ཟེར་དུས་གང་ཟག་ཟིག་ག་གོ་དགོས། ད་ལྔ་བ་དེ་སྒྲ་ནི་རེད། དོན་ནི་སྒེར་ལ་འཇུག་ཚུལ་ཁོ་བོའི་བློ་གསར་འཇུག་ངོགས། བློ་གསར་འཇུག་ངོགས་སུ་བཤད་ཟིན་པས་དེ་ལྟ་བར་བྱའོ་ཟེར་གོ་གི། དེ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་ལོ་རེར་བསྐྲུན་པའི་བོད་ཀྱི་ཡི་གེའི་སྤྱི་རྣམ་བློ་གསར་འཇུག་ངོགས་དེ་ཅན་པོ་དེ་རེད། འདིའི་དཔེ་ཆ་ད་རེས་མི་འདང་གི་ཟེར་ད། དེའི་སློབ་གྲྭ་འདྲ་དེ་མོ་ཁ་ཉག་ཀླུ་ཆུ་གི་ཁོང་ཆོ་མང་ང་དགོ་གི་ཟེར་གི་ར། དེ་ཁིར་ཆོ་ཉོ་མ་ཤེས་ཟེར་མིན་ན་ཧུག་ན། འབར་ཁམས་གི་དགེ་ཐོན་སློབ་གྲྭ་གི་ནང་གི་ཁྲི་ཐོག་ཏུ་དཔར་ནས་ཁིར་ཆོ་དཔར་ནས་ཁིར་ཆོ་ཧ་ར་བཙོང་གོ་གི། ད་དེ་མོ་ཟེར་རེད། ཁིར་ཆོ་སྒོ་བཏང་ནས་ཁིར་ཆོ་མང་ང་ཟིག་དཔར་ནས་བཙོང་གོ་གི། དེ་སོ་ར་ད་རུང་སྟོང་ཚོ་ཆ་རེ་བཙོང་རྒྱུ་ཡོད་རྒྱུ་ཡིན་ད། ཉོ་ནི་ཧོང་གི་མང་གི་ཟེར། ད་སྟོང་ཚོ་མང་ང་ལྷག་མེད་ན་ཐང་ར་སྟོང་ཚོ་ཆ་རེ་བཙོང་རྒྱུ་ཡོད་རྒྱུ་ཡིན་ད། འདི་སྒྲའི་འཇུག་ཚུལ་ཡང་བློ་གསར་འཇུག་ངོགས་སུ་བཤད་ཟིན་ཟེར་ཡོད་གི། འདི་སྒྲའི་འཇུག་ངོགས་དེ་ན་བཤད་སོང་། དེ་ན་བལྟས་ན་ཤེས་གི། གཞན་ཅང་མི་དགོས། ཡ་དེ་རེད། དེ་ཟིན་ལ། གང་དང་ཅི་དང་དེ་དང་འདི་རྣམས་ནི་སྦྱོར་བ་བདུན་དང་ལྡན་པར་བཤད་དེ་ཟེར། འདི་སྨར་སྒོམ་མཚོན་ཆ་གི་བཤད་ནོ་འདི་གོ་རྒྱུ་འདྲ་འདྲ་ཙི་གེ་ཟིག་ཡོད་གི། དེ་གི་ཚུར་ར་བཞག་ནི་ཡིན། ལས་དཔེ་ཆ་ཐམས་ཅད་པོ་ལེན་དགོས་ནི་རེད། དེ་བཤད་དེ། དཔེར་ན། གང་། གང་ལ། གང་གིས། གང་གི་ཕྱིར། གང་ལས། གང་གི། གང་འདྲ་ལྟ་བུ་བདུན་ཡོད་དོ། ཅི། ཅི་ལ། ཅིས། ཅིའི་ཕྱིར། ཅི་ལས། ཅིའི། ཅི་འདྲ་དང་དེ་ནས་འགྱུར་བརྗོད་ཀྱི་ཡོད་གི་རེད། དེ་ལ་དེ་ཅན་པོ་དེ། དེ་ལ་དེའི། དེའི་ཕྱིར། དེ་ལས། དེའི། དེ་འདྲ་དང་ཟེར་གོ་གི། འདི་རྣམ་དབྱེ་འདྲ་དེ་མོ་སྦྱར་ཚུལ་གི་འགྱུར་བརྗོད་ཀྱི་ཟིག་གི་བདུན་བདུན་ཡོད་གི། དེ་མོ་གསུང་གོ་གི་ཁོང་རིག་གི། འདི་ལ་འདིའི། འདིའི་ཕྱིར། འདི་ལས། འདིའི། འདི་འདྲ་ལྟ་བུའོ་ཟེར་གོ་གི། ད་བདུན་པ་ད་སྒྲ་ནི་རེད། བདུན་པ་ད་སྒྲ་དེ་དུས་ད་ལྟ་བ་སྟོན་པའི་སྒྲ་སྟེ། དཔེར་ན་ད་སྐབས། ད་ཐེངས། ལྷ་ས་གི་ཐེངས་ཟེར་ནི་རེད། དེ་ཨ་ཆུ་ཐང་ཟེར་དང་ཟིག་གི་དེ་ཡི་གེ་ཤོར་ནས་འབྲི་ངུ་བླངས། བསམ་ཐབས་བླངས། ཐ་ང་བཞག་ཐང་དུ་སོགས་ཤོར་འཇོག་གི། མཚམས་མཚམས་མ་དེ་མཉམ་པར་འཇོག་དགོས་གི། ཐ་འབྲི་ངུ་ཐང་ང་ས་བཞག་ཐང་ཐེངས། ད་ལྟ་ལྟ་བུ་དང་། ད་ནི་ཞེས་པའི་སྒྲ་ནི་དོན་བཤད་པ་སྐབས་སུ་བབ་པའི་དོན་ཡིན་ཏེ། ད་ནི་འགྲོ། ད་ནི་བཤད་རྒྱུ་ཡིན། ད་ནི་ལས་རྒྱུ་ཡིན་ལྟ་བུ་ལས་འདས་མ་འོངས་ལ་མི་འཇུག་གོ་ཟེར། ད་མི་འཇུག་བཟོ། ད་ད་འདིར་ལྷ་རམས་པ་ཚང་གི་ཁོང་རིག་གི་ཙི་གེ་ཟིག་ནོར་ནས། དེ་ཙི་གེ་ཟིག་ད་འདི་མ་འོངས་ལ་འཇུག་ཚུལ་ཟིག་ཡོད་གི་ཟིག་བཤད་ལོག་གི་ར། དེ་ཅིག་འགྲིག་མེད། ད་ངས་བློ་གསར་འཇུག་ངོགས་ཡིན་ན། འདིའི་ནང་ཡིན་ན་ཅིག་ཡང་བཤད་ཡོད། འོ་དེ་རེད། བརྒྱད་པ་རེད། ན་སྒྲ་ནི་རེད། ལུས་དང་ཆེ་དང་སྟེགས་གཉིས་དང་། དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཞེས་གསུངས་པ་ལྟར། ཞེས་ཟེར་རྒྱུ་གོང་ན་ཤ་ཚིག་དགོས་གི། འདི་ཚིགས་བཅད་ཡིན་ནོ་གི། ཚིགས་བཅད་ཆ་སོགས། ལ་སྒྲ་ཡིན་ཞེས་གསུངས་པ་ལྟར། དེ་རྣམས་ལ་འཇུག་པ་དང་། མ་རྒོལ་ན་ཞེས་བྱ་བའི་ཚིག་གི་དོན། དམིགས་ཀྱིས་འབྱེད་དང་རྒྱུ་མཚན་དང་། ཞེས་སོགས་ཀྱི་དོན་ནི་བཞིན། བློ་གསར་འཇུག་ངོགས་སུ་བཤད་ཟིན་ཏོ་ཟེར་ས་བོ་ཡིས་བཤད་ཡོད། ད་འདིའི་ནང་ཁེ་རེ་བཤད་མི་དགོས་གི། དགུ་བ་ལ་སྒྲ་ནི་རྣམ་དབྱེ་གཉིས་པ་བཞི་བ་བདུན་པ། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ལ། ལྷག་བཅས་ལ་འཇུག་པ་ནི། ལག་པ་བསྙལ་ལ་ཟས་ཟ་ལྟ་བུ། ལག་པ་བསྙལ་ཟེར་གོ་ནོ་དེ་ལག་པ་བཀྲུས་ནོ་མྱིང་རེད། འདུལ་བ་རེད་དེ། འདུལ་བ་ནང་ན་དེ་འཕྲོ་ཟ་མ་ནམ་ཟིག་ག་ཟ་ན་ར་ལག་པ་དེ་བཀྲུ་དགོས་ཀྱི་ཡོད་ནི། དེ་བཀྲུ་ལུགས་བཀྲུ་རྒྱུ་དེ་ལག་པ་བསྙལ་ལ་ཟས་ཟ་ཟེར་ནས་ལག་པ་བཀྲུས་ནས་ཟས་ཟ་ཟེར་ནི་རེད་དེ། བསྙལ་ཟེར་གོ་ནོ་བརྡ་རྙིང་རེད། ལག་པ་བཀྲུས་ནོ་མྱིང་རེད། ལག་པ་བསྙལ་ལ་ཟས་ཟ་ཟེར་འདུལ་བ་ན་དག་གསུངས་ཡོད། ལག་པ་མ་བཀྲུས་ན་ཟས་ཟོས་མི་ཆོག་གི། འདུལ་བ་ན་དེ་མོ་རེད། ལག་པ་བསྙལ་ལ་ཟས་ཟ་ལྟ་བུ་དང་། མཚམས་སྦྱོར་ལ་འཇུག་པ་ནི། འདི་ན་མེ་ཡོད་ལ་འདི་ན་མེད་དོ་ལྟ་བུའོ། མ་རྒོལ་ལས་ལས་འཇུག་པ་བཤད་པའི་སྐབས་སུ། སྨོན་དང་ཚད་འཛིན་བཞི་དང་ནི། འདི་རེད། ཁ་རྩང་བཤད་རྒྱུ། སྨོན་དང་ཚད་འཛིན་བཞི་དང་ནི་ཞེས་གསུངས་པའི་འགྲེལ་པར། སྨོན་པ་དང་ཚད་འཛིན་གཉིས་ལ་དཔེ་བརྗོད་བཞག་མོད། དེ་ཙམ་མི་འབྱོར་ལ་ཟེར་གི། མ་རྒོལ་ན་མི་འབྱོར་ལ། བཞི་དང་ནི་ཞེས་པ་ལ་དཔེ་བརྗོད་དང་དེའི་འཕྲོ། དཔེ་བརྗོད་དང་བཤད་པ་མེད་མོད། བོད་མཁས་པའི་སྙན་ངག་འགྲེལ་པར། རྒྱ་གར་དུ་ཞེས་པའི་དུ་སྒྲ་དེ་གཞི་འཛིན་པའི་ཕྲད་ཡིན་པར་མ་རྒོལ་ལུང་དེས་བསྒྲུབས་སོ་ཟེར། དེ་གིས་བསྒྲུབས་ཡོད་ནི། དེས་ན་བཞི་དང་ནི་ཞེས་པའི་དོན་ལ་སྒྲ་གཞི་འཛིན་པ་ལ་འཇུག་པར་གསུངས་པ་ཡིན་ལ། དེ་ལྟར་གསུངས་པ་ཡང་ཤིན་ཏུ་འཐད་དེ། དཔེར་ན་ང་ནི་དེ་ལ་དགའ་ཞེས་པའི་ལ་ཡིག་ནི་གཞི་འཛིན་པའི་ལ་ཡིག་དགའ་ས་བོ་དག་གཞི་དུ་འཛིན་དགོས་ནི་རེད། ལ་ཡིག་ཡིན་ཏེ། དགའ་བའི་གཞིའམ་ཡུལ་དེ་ངོས་འཛིན་པའི་ཕྲད་ཙམ་ཡིན། དགའ་ནི་བྱ་བ་མིན་པས། ལ་དེ་སྦྱར་སའི་གཞི་དེ། དེ་ལ་བྱ་བ་ཞིག་བྱས་པ་མི་སྟོན་པས་ན་ལས་སུ་བྱ་བ་མིན་ལ་ཟེར། བྱ་བ་དེ་མི་སྟོན་ནི་གི། ཀུན་ལ་དགའ་ཟེར་རྒྱུ་སི་ཏུ་སང་གི་དེ་བཞག་གོ་གི་ར། དེ་ར་དེ་གི་མི་སྦྱོར་ནི་འདྲ་འདྲ་ཟེར་རེད། དེ་ཀུན་ལ་དགའ་ཟེར་གི་ཟེར་གོ་ནི་བྱ་བ་མ་རེད་མོ། དེ་ཡིན་ན་བྱ་བ་དེ་མེད་ར་དེ་གཉིས་པ་ལས་སུ་བྱ་བ་བཞག་ས་མི་འཇོག་གི། དེ་མ་བཞག་ཚིག་གི་ཉོག་འཇོག་གི། དེ་ལས་སུ་བྱ་བ་མིན་ལ། ལ་སྦྱར་སའི་གཞི་དེ་དགའ་བའི་བློ་གནས་སའི་ཡུལ་མིན་པས། བདུན་པ་གནས་གཞི་ཡང་མིན་ཟེར། དེའི་མིང་ལ་བཀྲ་ཤིས་ཟེར། དེའི་མིང་ལ་བཀྲ་ཤིས་ཟེར་ཟེར་གོ་ནི་ལ་ར་དེའི་ཐོག་གཞི་འཛིན་པའི་ལ་ཡིག་སྒྲུབ་ཐུབ་མིན་འགོ་ཁྲིད་ལ་ཐུག་དེ་ཟེར་གོ་ནོ་ད་གཞི་འཛིན་པའི་ལ་ཡིག་དཔེ་ཆ་དེ་ང་ལ་དགོས། གནས་ཚུལ་ལ་འགྱུར་ལྡོག་བྱུང་། སྨན་ལ་མཁས། རིག་གནས་སྤྱི་ལ་མཁས་ཞེས་པ་རྣམས་ཀྱི་ལ་སྒྲ་ནི་གཞི་འཛིན་པའི་ལ་ཡིན་ལ། མོ་ལ་བུ་ཞིག་སྐྱེས་ཞེས་པའི་ལ་དེ་གཞི་འཛིན་པ་ཡིན་ལ། གཞི་འཛིན་པའི་ལ་དང་ཟེར་གོ། དཔེར་ན་དེའི་མ་ཟིག་ག་ཞ་ཞི་དེ་སྐྱེས་བུ་ཟིག་གི་མོ་ལ་བུ་དེ་སྐྱེས་བུ་ཟིག་དང་དེ་གཞི་འཛིན་པའི་ལ་ཡིག་རེད། ཁོང་ཐོག་ལ་རྩྭ་སྐྱེས་ཞེས་པའི་ལ་དེ་གནས་གཞིའི་ལ་སྒྲ་ཡིན་པས་དེ་གཉིས་མི་འདྲ་གི། ཁོང་ཐོག་ལ་རྩྭ་སྐྱེས་ཟེར་བཏང་ན་གནས་གཞི་རེད། མོ་ལ་བུ་དེ་སྐྱེས་ཟེར་བཏང་ན་དེ་དེའི་ཐོག་གཞི་འཛིན་པའི་ལ་ཡིག་རེད། དེ་ཟེར་གོ། ཁོང་ཐོག་ལ་རྩྭ་སྐྱེས་ཞེས་པའི་ལ་དེ་གནས་གཞི་གཞི་འཛིན་པའི་ལ་ཡིག་ཡིན་ལ། དེའི་གཞི་འཛིན་འདི་ལ་སྒྲ་ཡིན་ཏེ་ཟེར། མོ་ལ་དེ་སྐྱེས་ཞེས་པའི་ལ་དེ་གནས་གཞིའི་ལ་སྒྲ་ཡིན་ཏེ། མོ་ལ་བུ་ཞིག་སྐྱེས་ཏེ་མར་སར་ཡོད། ཞེས་པའི་མོ་ལ་ཞེས་པའི་ལ་དེ་གཞི་འཛིན་པའི་ལ་ཡིན་ལ། མར་སར་ཡོད་ཅེས་པའི་རུ་བསྡུ་བའི་ར་ཡིག་དེ་གནས་གཞི་ཡིན། མོ་ལ་བུ་དེ་སྐྱེས་ནས་ཉལ་ཁྲིའི་ནང་ན་ཡོད་གི་ཟེར་སོང་བྱ་རྒྱུ། དེ་གནས་ས་བོ་བཤད་གི་མེད་གི། སྐྱེས་ས་བོ་དེ་བཤད་གོ། མོ་ལ་བུ་དེ་སྐྱེས་ཡོད་གི། མོ་ལ་བུ་དེ་སྐྱེས་ཡོད་གི། དེ་ཉལ་ཁྲིའི་ནང་ན་ཡོད་གི་བུ་དེ། དེ་ཟེར་གྱི་ན་ད་དེ་མོ་ཡོད་ན། དེ་གཞི་འཛིན་པའི་ལ་ཡིག་རེད་མ་གཏོགས་འཇོག་ས་ཡོད་ནི་མ་རེད། དེ་རེད། ཁོང་ཐོག་ཏུ་རྩྭ་སྐྱེས་ཞེས་པའི་ལ་དེ་གནས་གཞི་ཡིན་ཏེ། ཁོང་ཐོག་ལ་རྩྭ་སྐྱེས་ནས།